ད་རྣམ་པ་ལྷན་རྒྱས་གང་ཞིག་སྣེ་ལེན་བདེ་ལེགས་ངས་ཞུ་དུ་ཡིན། གང་ཞིག་བཀྲ་ཤིས་བདེ་ལེགས། ད་ཉིན་ངོ་དོན་དུ་ཡིན་ན་དེ་ཤོག་ཚོ་ཡངས་པ་ཅན་གནས་ག་འོང་སུ་གོ་ནོ་ཅིག་ཨུ་ཚུགས་ཡངས་པ་ཅན་གནས་སྐོར་ཅིག་ངས་འགྲེལ་བཤད་ངོ་དོན་དེ་ཧ་ལམ་མདོར་བསྡུས་དེ་ཅིག་ཡིན་རྣམ་པ་ལྷན་རྒྱས་པ་ན་ཞུ་ཡུག་ཡིན་ངས། ད་ཡངས་པ་ཅན་གྱི་ཡངས་པ་ཅན་གནས་ག་ད་གཙོ་བོ་ངོ་དོན་དེ་ད་གཟིགས་ལ་ཟིན་ནོ་ངེ་ན། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་སི་འཁོར་ལོ་བར་ཐ་གསུམ་བསྐོར་རོ་ནས་འཁོར་ལོ་ཐ་མ་ཆོས་འཁོར་གསུམ་པ། ཆོས་གསུམ་པ་ཞུ་ཐག་གསུངས་ས་གནས་ཀྱི་གཅིག་པོ་ཡངས་པ་ཅན་གནས་ག་ཡིན་པོ་རུ་ངས་ཞུ་ཡུག་ཡིན། ད་ཨུ་ཚུགས་སྐོར་ད་བྱུང་ལུགས་བྱུང་སྟངས་ངོ་དོན་དེ་ག་ཡིན་པོ་ལོ་ངེ་ན། ད་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཁ་བླ་མ་ཤག་ས་སར་སྐྱག་པོ་བྱེད་ཅིག་སངས་རྒྱས་སི་ཤ་ཡུག་རྟགས་མཚན་ནང་འོད་ཟེར་མར་ཤོང་འོད་སྐྱག་པོ་བྱེད་དོ་ནུ། ཀུན་དགའ་བོ་སི་ཅིག་ཕ་དེ་ཧ་དེ་གོ་དོམ་ཤིན་དེ་རེད་དོ་ནུ། ཀུན་དགའ་བོ་སི་ཅིག་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་མེད་ཕྱིར་ངེས་རྒྱག་ཅིག་གསོལ་བ་སྨོན་ལམ་གསོལ་བ་བཏབ་རྒྱག་ཅིག་ཡར་ཞུ་ནི་ཀུན་གོམ་ཤིན་དེ་རེད་ཅིག་ཀུན་དགའ་བོ་སི་མུ་ཇུ་སུ་སུ་གུ་བེས་ཅིག་ཡོམ། སྡིག་ཅན་ནིང་དུས་བ་ནང་ཡ་ཅིག་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཞེར་ངེ་བེ་བ་ནང་ཡ་ཞུས་ཐོང་བོ་བེས་ཅིག་སངས་རྒྱས་སི་ཞལ་གྱི་བཞེས་ཐོང་བོ་ཉེ་མེ་ཞལ་གྱི་བཞེས་ངེ་ད་སངས་རྒྱས་སི་ཡ་ཆད་མ་ན་ཁུག་ངེ་རྒྱ་ཁས་ལེན་རྒྱག་ཐོང་ད་ཁས་ལེན་རྒྱག་ཐོང་བོ་ཅེ་ཞི་ནས་ཅིག་ཀུན་དགའ་བོ་ཧ་ཆ་ལང་གེ་རྒྱག་ད་བེ་ནས་ཁོང་རང་མཚམས་གསུམ་ངོམ་དུ་ཤོང་རྒྱག་ད་དངོས་གནས་དྲང་ནས་སངས་རྒྱས་སྐུ་མྱ་ངན་ལས་འདས་ཡུག་ཞལ་གྱི་བཞེས་ད་ང་ཡར་ཞེར་ངེ་སོང་དེ་མ་ད་ད་ཁྲི་མག་མོན་ངེ་ཅིག་ལྟའོ་ཡར་སངས་རྒྱས་མ་ང་བཅར་རྒྱག་ད་སངས་རྒྱས་སྐུ་མྱ་ངན་ལས་འདས་མེད་ཞེར་ངེ་ཞུ་བོ་ཅེ་ཅིག་སངས་རྒྱས་སི་ཡ་ཡ་ཁྱད་མ་ར་ངེ་སི་ལོ་ཉིན་ན། ཀུན་དགའ་བོ་ཉེ་གོ་ཅི་ད་སངས་རྒྱས་བཅོམ་ལྡན་འདས་མ་ང་ཞབས་ཞུ་ཞུ་ག་ནས་ཡོད་ནས་མེད་ནས་གཙོ་བོ་ཅིག་ཀུན་དགའ་བོ་ཡིན་ད། ད་ཀུན་དགའ་བོ་སི་ཞུ་སུ་སི་སངས་རྒྱས་སི་ཁྱད་མ་ར་ངེ་ཡ་ཅིག་ལེ་གསུམ་མུག་རིང་ང་ཞུ་ཡུག་ཁས་ལེན་རྒྱ་ཅིག་ཞི་ནས་ཨོ་ཙོ་ཅིག་ལེ་གསུམ་མུག་རིང་ང་ཡངས་པ་ཅན་གནས་ག་དེ་སངས་རྒྱས་སི་ཆོས་འཁོར་གསུམ་པ་བསྐོར་རོ་ཅིག་ཡིན་པོ་ངེ་ཞུ་ཡུག་ཡིན། ད་ཆོས་འཁོར་གསུམ་པ་བསྐོར་རྒྱག་སི་ཨོ་གཙོ་བོ་ད་སེམས་ཙམ་པའི་ཆེད་དུ་བྱས་པའི་གདུལ་བྱ་ནང་བཞིན་གཙོ་བོ་སི་གསུང་ངོ་ལོ་ཉིན་མདོ་སྡེ་དགོངས་འགྲེལ་ཉེ་གོ་ཅིག་གསུངས་ད། ཨི་ཏིན་འདྲེ་གོ་ལྟ་བོ་ཅིག་ཨོ་ཙོ་ཡ་མཚན་ངོ་དོ་ལ་ཨུམ་ཏིན་ལ་ཞུ་ན་མ་ད་ན་ཧ་ད་ཨོ་ཙོ་མཆོད་རྟེན་སྐོར་རུ་ཧ་ལམ་དེ་ཞུ་ན་ཨོ་མཆོད་རྟེན་སོ་སི་ལོ་ཉན་གསུང་སུའི་ག་ད་མཆོད་རྟེན་བདེ་གཤེགས་བརྒྱད་ནས་ང་མཆོད་རྟེན་རྣམ་རྒྱལ་མཆོད་རྟེན་ཡིན་པོ་རུ་ཉན་ཨོ་ཙོ་གསུང་ཐང་དེ་ཡེ་ནི། ཨེ་ཅིག་ལྟ་བོ་ཡ་མཚན་ངོ་དོ་ལ་ཞུ་ན་ཅིག་མིན་ན་ཨོ་ཙོ་ཡངས་པ་ཅན་གནས་ག་ཅིག་སྤྲེའུ་ནང་ངེ་པྲ་བྷ་སི་ཅིག་སངས་རྒྱས་བཅོམ་ལྡན་འདས་ཤི་སྦྲང་རྩི་ཕུ་ཡུམ་ཉེ་མེ་སིང་སར་བུ་རམ་སྦྲང་རྩི་བུ་ཡུམ་ཕུ་ཡུ་ཆེ་ཨོ་ཙོ་ཡངས་པ་ཅན་ག་ཡིན་པོ་རུ་ཉན་གསུང་དུ་ཡིན། ཨེ་ཅིག་དེ་ལྟ་བོ་ཅིག་མིན་ན་སངས་རྒྱས་བཅོམ་ལྡན་འདས་སྐུ་གཟུགས་ཁྲུས་མེ་ནི་ཨུམ་དེ་ལུས་ཕྱི་མེ། ཅིག་ཚི་གཙང་པོ་ངོ་དོ་རྫིང་ནང་ངེ་ཅིག་པྲ་བྷ་ནང་ངེ་ལ་སི་བུ་རུ་རྒྱག་ཚི་གཙང་པོ་ནང་ངེ་ཅོ་གསུང་བུ་རུ་ཉེ་མེ། འོ་ཨུམ་ཏིན་དེ་གསུང་ནང་དེ་ནི། འོ་ཚོ་སི་ལོ་ཉན་ན་རྒྱལ་པོ་ཨ་ཤོ་ཀ་སི་ཞིང་ངོ་། རྡོ་རིང་ལེགས་ཐག་ངོ་དོན་ཅིག་ཨུ་ཚོ་ཡིན་པོར་མེ་སི་ལོ་ཉན་ན་ད་གནས་རྒྱལ་རྡོ་རིང་ཉམས་ཆག་མ་ག་ཡོ་སྐྱོན་ཆ་ཁྱོན་ནས་མོ་ཤོར་རོ། རྩེ་སེང་གེ་ནོ་ཅིག་གཟི་བརྗིད་ནི་ལྡན་པ་ངོ་དོན་ང་དང་ངའི་རྣམ་དག་གི་བྱེད་ཡུག་ནོ། རྡོ་རིང་ལེགས་ཐག་ངོ་དོན་ཅིག་ཨུ་ཚོ་ཡིན་པོ་རུ་ངེས་ཞུ་ཡུག་ཡིན། ཡོམ་རྡོ་རིང་མང་ཆེ་ཡ་ཅིག་ཉམས་ཆག་ཤོར་སྐྱོན་ཆ་ཤོར་མེ། རོ་ཅིག་སོ་སོ་སྨོན་ལམ་ནང་བཏབ་ཨུམ་ཏིན་ཀྱ་དེ་ནི་ཅིག་དགེ་བ་དགེ་བ་དགེ་རྩ་རླབས་ཆེན་པོ་གཞན་མི་ནི་མི་འདྲ་བ་ཡ་མཚན་བསོད་ནམས་ཐེམ་ས་དོམ་པོ་རུ་ངེས་ཞུ་ཡུག་ཡིན། ཅིག་གང་བྱེད་དུ་བྱེད་བཀྲ་ཤིས་བདེ་ལེགས།